མི་མང་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་རོ། ཚང་མ་བདེ་པོ་ཡོད་ཤག་རེད། ཁ་སང་ང་དེ་ཨོ་སི་ཀྲི་ལི་ཡ་འགྲོ་ཡ་གི་བརྙན་ཐུང་ཅིག་བླུགས་ཤག་རོ། ཚང་མ་ཡག་པོ་ཞིག་ལྟ་ཤག་ཚང་མ་ལ་དངོས་གནས་ཐུགས་རྗེ་ཆེ་གནང་ཞུ་ཡས་རོ། ངས་ཉིན་རེ་ཉིན་རེ་གི་ད་བརྙན་ཐུང་བླུག་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ད་ད་ལྟ་གུང་སེང་རོ། དེ་འདྲ་ཡིན་པའི་ཆ་ནས་བརྙན་ཐུང་བླུག་དུས་སྐབས་དེ་མི་མང་པོ་ཅིག་ད་ངའི་བརྙན་ཐུང་དེ་དགའ་བོ་བྱེད་ཀྱི་འདུག་རོ། ངའི་བརྙན་ཐུང་དེ་ད་སོ་སོ་ལ་བརྙན་ཐུང་ག་འདྲ་ཡོད་པ་དེ་ངས་བཟོས་ཡོད་རོ། དེ་ཙང་མི་མང་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་རོ། ད་སྔོན་ལ་ངས་སྔོན་མ་ན་ནིང་ལོ་ངེད་ཀྱི་བརྙན་ཐུང་བཟོས་ཡིན་རོ། ད་ལྟ་2012་ཆགས་ཀྱི་འདུག་ད་2012་ལ་ད་དེ་ལབ་ལེ་ཊར་ཡ་ཡ་མང་པོ་སླེབས་ཤག་དེ་ད་མི་ཤུགས་ཆེ་ལ་ད་སུད་སི་ནང་དེ་ཚང་མ་སླེབས་ད། ད་2012་ལ་ལབ་ལེ་ཊར་ད་མང་ཤོས་འདྲ་བོ་ཅིག་སླེབས་ཀྱི་རེད། གང་ཡིན་ཟེར་ན་རོ་2012་ལ་ང་ཚོ་སུད་སི་ལ་བཞུགས་མཁན་ཤུགས་ཆེ་ལ་ཟླ་བ་13་གྱི་གླ་ཆ་དེ་སླེབས་བསྡད་ཀྱི་ཡོད་རེད། ད་ཁ་ཤས་ཟླ་བ་13་གླ་ཆ་དེ་སྤྱི་ཟླ་11་ནང་བླུགས་ཡོད་རེད། ཁ་ཤས་སྤྱི་ཟླ་12་ནང་བླུགས་ཡོད་རེད་ཡོ། དེ་འདྲ་ཡིན་པའི་ཆ་ནས་སྤྱི་ཟླ་11་དང་12་ནང་ལ་གླ་ཆ་ད་མང་ཤོས་འདྲ་བོ་ཅིག་སླེབས་ད། འདི་ཡིན་ཙང་རོ། ད་ངེད་ཀྱི་ད་རེས་ངེད་ཀྱི་ལབ་ལེ་ཊར་ཁ་ཤས་ཅིག་སྟོན་བ་སོང་ཟེར་གྱི་རྣམ་པ་དེ་ཞུ་གོ། དེ་ལབ་ལེ་ཊར་མང་ཆེ་སྒུག་བསྡད་ད། ངེད་ཀྱི་ལབ་ལེ་ཊར་དེ་མི་མང་པོ་དགའ་བོ་བྱེད་ཀྱི་འདུག་རོ། དེ་ཡིན་པའི་ཙང་ད་རེས་ལབ་ལེ་ཊར་དེ་འགྲོ་སོང་ག་འདྲ་ག་འདྲ་ཡིན་མེད་ཅེས་2025་གི་མཐའ་མ་དེ་ཆགས་ཀྱི་འདུག་དེ་ཡིན་ཙང་འདི་ལ་ཅིག་ག་འདྲ་ག་འདྲ་འགྲོ་གི་འདུག་ཁྱེད་རྣམ་པ་ལ་ཅིག་ཞུ་ན་བསམ་སོང་ར། མང་པོ་ཅིག་ད་ངེད་ཀྱི་བརྙན་ཐུང་ལྟ་མཁན་མང་པོ་ཅིག་དེ་སྒུག་བསྡད་ཡོད་རེད་ཡ། ཁ་སང་ངེད་ཀྱི་ལའིབ་སླེབས་དུས་སྐབས་དེ་ཁ་ཤས་ཀྱིས་ད་ལབ་ལེ་ཊར་ག་ཅིག་བརྙན་ཐུང་ག་དུས་སླེབས་ཀྱི་རེད་ལབ་སོང་། དེ་རིང་ཆ་ནས་ད་རིང་དུས་ཚོད་འདུག་འདི་ངས་ཅིག་བཟོས་བཞག་ར། དང་པོ་ཉིད་ལ་ག་རེ་ཡིན་ཟེར་ན་འདི་སན་རའིཛ་རེད་ཤག་ར། སན་རའིཛ་ལ་སྒོར་མོ་ག་ཚོད་སླེབས་འདུག་ཟེར་ན། སྒོར་མོ་312་སླེབས་ཤག་ར། 312་བྱས། སན་རའིཛ་དེ་རྐུ་མ་དེ་རེད་ཤག་ར། ངས་312་ཁ་སང་སྤྲད་ཚར། ད་དེ་མགོ་ནས་ཁོ་ཚོ་གི་འདི་སླེབས་ཤག་མ་ནུང་སླེབས་ཤག་པེ་ཤ་སྤྲད་མི་འདུག་ལབ་ཡ་ཅིག་ཡོད། ཡིན་ནའི་ངས་འདི་སྤྲད་ཀྱི་མ་རེད། ད་སང་ཉིན་ནས་ད་རེས་ཚོང་ཁང་སྒོ་རྒྱག་འདུག་སང་ཉིན་ནས་ཚོང་ཁང་སྒོ་ཕྱེ་ན་རྩིས་རྒྱག་ག་འགྲོ་ཡིན་པ། སོ་སོ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ཡོ། ག་དུས་རེག་ལུ་ལེན་ན་ར་ཚང་མ་སྤྲད་ཉན་ཅིག་མ་ཅིག་གི་བྱས་དང་པོ་ཡག་པོ་བརྟག་ཞིབ་བྱེད་དགོས་འདུག་ཡིན་ཙང་ངེད་ཀྱི་312་དེ་སྤྲད་ཚར་ཡོད། སྤྲད་པ་མ་ཟད་ཀྱི་ང་དེ་པུ་རུབ་དང་ཚང་མ་ཡོད། ནི་ཁོང་ཚོ་གི་མགོ་ནས་དེ་བསྐུར་ཤག་དེ་མགོ་ནས་588་འདྲ་བོ་བསྐུར་ཤག་ཧའོ་མ་སི་ད། མགོ་ནས་སན་རའིཛ་གི་རེག་ལུ་ཅིག་སླེབས་ཤག་ར་588། ད་འདི་བརྙན་ཐུང་འདི་འདི་སྤྲད་མེད་རོ། འདི་ང་ད་ལྟ་འཁྲུག་པ་རྒྱག་ཡིན་པ། འདི་ནང་བཞིན་གྱི་འདི་འདིར་མོ་ཊ་ཁ་ཅིག་ཡོད། མོ་ཊ་ཁ་ཅིག་འདི་ལ་ད་ལོ་ངས་གང་ཚང་ད་སྤྲད་ཀྱི་མེད་ཡོད། མོ་ཊ་ཁ་ཅིག་འདི་ལོ་འདི་སྤྲད་ཀྱི་ཡོད། ལོ་ཕྱེད་ཀ་ལོ་གཅིག་ལ་ཟླ་བ་12་ཡོད་ར། ཟླ་བ་6་ཁ་ཅིག་སྤྲད་བཞག་ཡོད། ཟླ་བ་3་ལ་ད་ད་ལོ་1060་སླེབས་ཤག 1060་སླེབས་ཤག་ཟླ་བ་གཅིག་ལ་ཡོད། 1060་དང་པེ་ཤ་40་འདྲ་བོ་རེད་ཤག་ད་1060་རྩིས་རྒྱག་འདྲ་ཤག་ཨང་བྱས་ན་དེ་ཁ་སང་ངེད་ལ་འདི་ལས་མང་ང་འདུག་ངེད་ཀྱིས་དེ་ག་ལ་བར་དེ་མོ་ཊ་ཁ་ཅིག་ད་ནམ་རྒྱུན་ངའི་ཨ་པོ་ར་ཨ་པོ་ཚར་ན་ཁོ་ཚོས་སྒོར་མོ་200་ཅིག་མར་བཅག་སོང་ཡོད། འདི་དེ་ལྟ་སོ་དེ་ད་ཨ་པོ་དང་ཨ་པོ་མེད་རྒྱུ་ཅིག་ཡོད། ད་འདི་འདིར་ཤག་ང་རང་ཚོ་མོ་ཊ་ཁ་ཅིག་ཕེར་ཀེ་སམ་ཡོད་ར། སི་ཊ་ར་སི་ཕེར་ཀེ་སམ་ང་ཚོ་དེ་ཁྲལ་འདྲ་བོ་ཅིག་མོ་ཊ་གི་ཁྲལ་ཅིག་འབུལ་སླེབས་ཀྱི་རེད་ཡ། འདི་ལ་713་དང་ཚེག་40་འདྲ་བོ་སླེབས་ཤག 713་ཅིག་རྒྱག་ཤག་ད་ཚེག་40་དང་ཤ་པེ་ཤ་40་དེ་འདྲ་ད་ཞེ་དྲག་ལྟ་ཡ་མི་འདུག་འདི་ནང་བཞིན་གྱི་དེ་ཡང་ཀ་རང་ཀ་སི་གི་པེ་ཤ་ཅིག་སླེབས་ཤག་སྒོར་མོ་28་འདྲ་བོ་ཅིག་སླེབས་ཤག་ག་རེ་ན་ཧ་མི་གོ། ཆང་ཁང་ཆུང་ངུ་ད་ཡ་ཡི་མང་པོ་སླེབས། ད་དེ་ལ་ཡང་སྒོར་མོ་15་ཅིག་སླེབས་ཤག་དེ་ཀ་རང་ཀ་སི་གི་རེད་ཤག་ད་འདི་ནང་ཀ་རང་ཀ་སི་གི་ད་ཆེ་ཤོས་འདི་རེད། ད་ཀ་རང་ཀ་སི་ལབ་ན་འདི་རེད། ད་ང་རང་ཚོ་གི་ཕེར་སི་ཤི་རོང་ཡོད་ར། སོ་སོ་ཟླ་བ་ལ་ན་ན་མ་ན་པེ་ཤ་སྤྲད་དགོས་སྐོར་ད་འདི། ད་ང་འདྲ་བོ་ད་མང་པོ་ན་གི་འདུག་འདི་ཡག་པོ་འདུག་ར། འདི་ནང་ང་ཚོ་ད་གོང་འཕར་ཚར་ད། ད་ང་འདྲ་བོ་བྱས་ན་ད་ཟླ་བ་ལ་སྒོར་མོ་435་དང་ཚེག་55་སྤྲད་ཀྱི་ཡོད། ང་ད་སྐྱེ་དམན་གཉིས་ཆ་གཅིག་པ་རེད། ཕྲུ་གུ་ལ་ཏིས་ཁྱད་འདུག་ཕྲུ་གུ་ལ་སྒོར་མོ་100་འདྲ་བོ་རེད་དོ། འོ་འདི་ལ་1000་འདིར་ཤི་རོ། 1032། 1032་རེད་ཤག་ད་ན་ཡ་འདི་ཀ་རང་ཀ་སི་ད་གས་མི་འདུག་སོ་སོ་མང་པོ་ན་གི་རོ། འདི་ཆགས་ཀྱི་འདུག་རོ། འདི་ནང་བཞིན་གྱི་ད་པརཀ་པ་ལ་སི་ད་ཟླ་བ་རྟག་པར་སྤྲད་འོ་རོ། འདི་ལ་150་སྤྲད་འོ་རེད། པརཀ་པ་ལ་སི་ལ་ཡོ། 150་བྱས། ད་ངེད་ཀྱི་ཁང་པ་འདི་ད་ངོ་མ་རྙིང་པ་རེད། ན་ནིང་ལོ་ངས་ལབ་ཚར་ཡིན་བསམ་འདུག་ར། ཁང་གླ་ལ་1760། 1760་སྤྲད་འོ་འདུག་ར། འོ་འདི་འདྲ་འདྲ་བོ་རེད་ཤག་ད་མེན་ཆེན་པོ་ཆེན་པོ་བྱོས་ར། ད་འདི་ག་འདྲ་བོ་རེད་ཤག་ད་འདི་ཊོ་ཊལ་འདི་ག་ཚོད་སྤྲད་འོ་འདུག་ལབ་ན་རོ། ད་འདི་ཟླ་བ་དེ་ལ་5070་སྤྲད་འོ་འདུག 5070། ད་འདི་ག་ཟེར་གི་ད་ལུང་པ་དེ་ལ་ཡོ། ཊོ་ཊལ་པེ་ཤ་ལབ་ལེ་ཊར་འདི་གི་དང་ལབ་ལེ་ཊར་ཚང་མ་སྤྲད་དགོས་ཀྱི་ད་དེ་ལབ་ལེ་ཊར་དེ་འདྲ་མང་པོ་སླེབས། ད་ད་རུང་མང་པོ་ཡོད། ད་ད་ནི་ཚང་མ་ཚང་ཡོད་མ་རེད། ད་འདི་སཱལ་གི་པེ་ཤ་ཡོད་རེད། སཱལ་པེ་ཤ་སྤུ་གུ་གཉིས་ལ་སཱལ་ག་ཅིག་ད་ནི་བླུགས་མ་སོང་། སཱལ་ལ་སྒོར་མོ་35་སོང་། སཱལ་ལ་སྒོར་མོ་70་ཁོ་རང་གཉིས་ཀྱི་ལ་ཡོད། འདི་སྒང་ལ་སཱལ་གཅིག་རྩིས་རྒྱག་ར། སཱལ་ལ་སྒོར་མོ་70་གཅིག་བརྒྱབ། འདི་སྒང་ལ་གློག་རིན་ལས་རེད་ཡ། གློག་རིན་ལས་150། འདི་ག་སྤྲད་པ་ཡིན་ཟེར། ཕལ་ཆེར་5290། འདི་ཟླ་བ་འདི་ལ་སྤྲད་འོ་ད། དེ་ནང་བཞིན་གྱི་ཁོང་ཚོ་གི་ཀོ་ལེ་སི་ཊོལ་ཡོད་རེད་ར། ཁྲལ་ཡོད་ཤུགས་ཆེན་པོ་འཐེན་གྱི་འདུག་ཡ། ཁྲལ་དེ་ག་འདྲ་ཞིག་འཐེན་གྱི་ཡོད་ན་གང་ཤེས་ར། འདི་ཟླ་བ་འདི་ལ་ཀོ་ལེ་སི་ཊོལ་ང་གཅིག་པོ་ལ་སྒོར་མོ་700་ལྷག་འཐེན་ཤག་སྐྱེ་དམན་ལ་སྒོར་མོ་1000་ལྷག་འཐེན་ཤག་ཁྲལ་ཡོད་ཨ། ད་ཁོང་ཚོ་གི་ཀོ་ལེ་སི་ཊོལ་ལབ་ན་ཁྲལ་དཔེ། ཨ་ནི་ཟླ་བ་13་གྱི་གླ་ཆ་སྤྲད་པ་ནང་བཞིན་གྱི་ཁྲལ་ཆེན་པོ་ཞེ་པོ་འཐེན་གྱི་འདུག་ཨ། འོ་འདི་འདྲ་བོ་ཅིག་རེད་ཤག་ར། ད་ལོ་རེ་ལོ་རེ་ལ་འགྲོ་སོང་ཆེ་རུ་ཆེ་རུ་འགྲོ་བར། ད་ངེད་ཀྱིས་གང་ཡིན་ཟེར་ན་ང་རང་ང་ད་ཡོད་པ་ངས་ཕུལ་གྱི་ཡོད་ར། ད་འདི་ནང་ད་ལྟ་འདི་རྩིས་རྒྱག་མེད། སན་རའི་ཛི་ག་ཅིག་ཅིག་ཡོད་སླེབས་སོང་ར། གསར་པ་ཅིག་སླེབས་སོང་། པེ་ཤ་སྤྲད་ཚར་ཡོད་ར། ཁོང་ཚོ་རེག་ནུ་སྒོ་ནས་སླེབས་ཤག་ལོ་ལི་ཊར་སླེབས་པ་ད་ཚང་མ་སྤྲད་ན་ཆོག་མི་འདུག་ཨ། འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ར། ད་ག་ལ་བར་ད་ལོ་རེ་ལོ་རེ་ལ་ད་དེ་ག་རེ་ཡིན་ན་འགྲོ་སོང་ད་ཟ་སོང་ཚང་མ་ཆེ་རུ་ཆེ་རུ་འགྲོ་བར། ད་ལུང་པ་ག་བ་འགྲོ་ནི་ཡོད། དེ་ནང་བཞིན་གྱི་ད། ད་དེ་ཚོ་མོ་ཊ་ག་ཅིག་དེ་ཚོ་འགྲོ་སོང་ཆེ་ཤོས་མོ་ཊ་རེད་ཤག་ཡ། མོ་ཊ་མེད་པ་ན་དངོས་གནས་དེ་ཡག་པོ་ཡོད་ས་རེད་བསམ་གྱི་འདུག་ར། མོ་ཊ་དེ་གི་འགྲོ་སོང་ཆེ་ཤོས་འདྲ་བོ་རེད་ཤག་ཡིན་ན་མོ་ཊ་དེ་ཕན་ཐོགས་ཆེན་པོ་ཞིག་འདུག་ད་ལས་ཀ་བྱེད་ག་འགྲོ་དུས་མོ་ཊ་དགོས་རེད། ང་ཡར་མར་འགྲོ་ཡ་དཔེ་དགའ་པོ་རེད་བ། འདི་ནང་བཞིན་གྱི་མོ་ཊ་མེད་ན་ཅིག་སྟོང་པ་འདྲ་བོ་རེད་ཤག་འདི་འདྲ་འདྲ་བོ་ཅིག་མཐོང་སོང་ར། ད་དེ་འདྲ་རེད་ད་མ་རེད་ད་བྱས་མེད་ད། སོ་སོ་སོ་དཀའ་ལས་རྒྱག་དགོས་རེད། དཀའ་ལས་རྒྱབ་པ་ནང་བཞིན་གྱི་ད་འདི་ཚང་མ་སྤྲད་དགོས་རེད་ཡ། དེ་ཚོ་མ་སྤྲད་པ་ན་དཔེར་ན་ཁོ་ཚོ་ཉི་མ་50་ཆད་པ་ལམ་སང་མ་ནུང་བསྐུར་རེད་དོ། དེ་ཚོ་སྡུག་ཅག་འདུག་ཡ། ཨེ་སི་ཏེ་མ་ནུང་ལས་བྱེད་ལམ་སང་དེ་མ་ནུང་བསྐུར་ལས་བྱེད་ཐག་ལ་བསྐུར་འོང་འདུག་ཡ། པེ་ཤ་དེ་ཚོ་ཏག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 ་སྤྲད་དེ་གལ་ཆེན་པོ་རེད་ཤག་ཞུ་ཡིན་རོ། ཡུ་རོབ་ནང་བཞུགས་མཁན་ཚང་མ་ཁྲིམས་ཚང་མ་གཅིག་པ་རེད། འཛམ་གླིང་ག་བ་དེ་ནས་ཡ། ཡུལ་ཆུ་བཏུང་ན་ཡུལ་ཁྲིམས་འཁྱེར་ཟེར་བ་ད་འདི་ཚང་མ་སྤྲད་དགོས་རེད་ཡ། ད་འདི་ཚང་མ་སྤྲད་ཚར་ན་དེ་ལྷོད་ལྷོད་ཆགས་ཡ་ཅིག་ཡོད། ད་5200་ག་ཚོད་ཞིག་སྤྲད་དགོས་འདུག་ཟླ་བ་13་གྱི་རྗེས་གླ་ཆ་དེ་ཤུགས་ཆེ་བ་སྤྲད་ཡ་རེད་ཤག་ད། འོ་འདི་འདྲ་འདྲ་བོ་རེད། ད་ལུང་པ་དེ་གི་ཡོད་ཁ་ལོ་བར་ད་ཁྲལ་ཆེན་པོ་རེད། སྨན་ཁང་ན་ཡ་ད་གལ་མི་འདུག་ག་ཡིན་ཟེར་ན་སྨན་ཁང་འགྲོ་སོང་ད་ཆེན་པོ་སྤྲད་དགོས། དེ་ག་ང་མང་པོ་ན་གི་འདུག་ན་ན་འདི་ག་གི་ཁོང་ཚོ་འགྲོ་སོང་ཆེན་པོ་འགྲོ་འོ་རོ་ཡ། དཔེར་ན་སྣ་བུག་ག་ཅིག་སྨན་ཁང་གི་དོན་དག་ལ་ང་ཚར་མང་པོ་འགྲོ་ཚར་ཡིན་པ། ད་ཕེ་སི་ཤོ་རུང་རྩིས་རྒྱག་ན་པེ་ཤ་ཡོད་འགྲོ་སོང་ཆེན་པོ་རོ། དེ་ཁོང་ཚོ་གི་ད་ང་ཚོ་འདྲ་བོ་ན་ད་ལོ་གཅིག་ལ་སྒོར་མོ་300་རེ་གཅིག་སོ་སོ་སྤྲད་དགོས་བསམ་སྲིད་ཡོད། དེ་ལྷག་འགྲོ་ན་ཁོ་རང་ཚོ་གི་ད་དེ་སྒོར་མོ་20་15་དེ་ནས་ཕབ་གི་འདུག་འོ་འདི་འདྲ་འདྲ་བོ་ཅིག་རེད་ཤག་ལོབ་ལི་ཊར་གི་ཡོད། ཨ་ནི་ཚང་མ་གི་ལོབ་ལི་ཊར་ལ་དཔེ་དོ་སྣང་བྱེད་དགའ་བོ་བྱེད་འདུག་རོ། ཁ་ཤས་ལ་ཕན་ཐོགས་ཡོད་ས་རེད། ངེད་ཀྱི་བརྙན་ཐུང་འདི་སྤྲད་ནས་ཁ་ཤས་ཀྱི་འོག་ལ་མཆན་བྲིས་ཀྱི་འདུག་འདི་འདྲ་མ་རེད་འདི་འདྲ་རེད་ལབ་ཡ་བྱས་པ། ད་ང་ད་ལྟ་ང་སན་རའི་ཛི་གི་དེ་སྒོ་ན་དེ་ནེཊ་ཕི་ལིགས་དེ་ཐག་པེ་ཤ་འཐེན་འགྲོ་གི་འདུག་ཡ། ནེཊ་ཕི་ལིགས་དེ་ད་ཡག་མ་བྱས་ནས་འདི་ལ་ཐབས་ཤེས་གང་བཏང་ཡ་མི་འདུག་ནེཊ་ཕི་ལིགས་དེ་ང་ལ་དཔེ་མགོ་སྐོར་འདུག་ཅེས་གཡོག་ཞིག་ཁོང་ཚོ་གི་ཡ། ནེཊ་ཕི་ལིགས་དེ་ང་ད་སྒོ་ན་དེ་ཡ། ཁོང་ཚོ་དེ་ཁྲིད་དང་ནེཊ་ཕི་ལིགས་ལ་ག་ཚོད་འཐེན་གྱི་འདུག་ལབ་ན་རོ། ཊོ་ཊལ་སྒོར་མོ་34་དང་པེ་ཤ་85་ནེཊ་ཕི་ལིགས་གིས་འཐེན་འགྲོ་ད་ཁོང་ཚོ་གི་ཡ། ད་འདི་སྐུ་མདུན་སྐུ་བཏང་ན་ད་ལྟ་དུས་ཚོད་ཚང་མི་འདུག་ཨ། སན་རའི་ཛི་དེ་དེ་འགོར་གི་འདུག་ཡ། ད་སན་རའི་ཛི་དེ་དུས་ཚོད་ཚང་ན་ཁ་ཐུག་ཁོ་རང་སྐུ་མདུན་སྐུ་བཏང་ཡིན་ད། སྒོར་མོ་34་དང་པེ་ཤ་85་ད་ག་ཁོང་ཚོ་ཟ་འགྲོ་བར་ད་ནེཊ་ཕི་ལིགས་ད་ངས་བེད་སྤྱོད་བྱེད་དགོས་མ་རེད་ད། ད་ཁོང་ཚོ་ལ་ཕོན་བཏང་ན་སན་རའི་ཛི་རྒྱུག་ལབ་ཀྱི་འདུག་སན་རའི་ཛི་གིས་ནེཊ་ཕི་ལིགས་ལ་རྒྱུག་ལབ་ཀྱི་འདུག་རོ། པ་མའི་གོཌ་མགོ་ན་བཅུག་ཡ་ཅིག་ཡོ། དེ་འདྲ་དེ་འདྲ་རེད་ཤག་ད་ལུང་པ་དེ་མ་རེད། ད་རིང་ལོབ་ལི་ཊར་འདྲ་བོ་ཅིག་ཁྱེད་རྣམ་པ་ལ་ཕུལ་ཡིན་རོ། ཨ་ནི་ཁྱེད་རྣམ་པ་ཚང་མ་གིས་ཕལ་ཆེར་འདི་སྒང་ལ་དོ་སྣང་འདྲ་བོ་སྤྲད་ནི་མང་ཤེར་བྱེད་རོགས་བྱེད། འབད་བརྩོན་ཚང་མ་ལ་ཡ། གང་ཡིན་ཟེར་ན་འདི་ངེད་ཀྱི་བརྙན་ཐུང་འདི་འདྲ་བླུགས་ན་ཁ་ཤས་ལ་ཕན་ཐོགས་ཆེན་པོ་ཡོད་ས་རེད། ཨ་ནི་ཁ་ཤས་ནི་ཡང་ཡང་མ་ཅིག་སྤུན་ཀྱག་འདི་ཚོ་ཡིན་ན་ཨོ་ཕྱི་རྒྱལ་ལ་དེ་འདྲའི་དཀའ་ལས་འདུག་བསམ་ཡ་ཅིག་རྒྱ་གར་ལ་སྡོད་མཁན་འདི་ཚོ་གིས་འདི་མཐོང་ཡ་ཅིག་བརྙན་ཐུང་འདི་ཚོ་དངོས་གནས་ཕྱི་རྒྱལ་ལ་དེ་ལས་སླ་པོ་མི་འདུག་བསམ་ཡ་ཅིག་ཕྱི་རྒྱལ་ལ་གུང་སེང་ནས་དུ་ཕར་རྫིག་པོ་ཞེ་པོ་ཞིག་ལས་ཅིག་ལུང་པ་དེ་ལ་དཀའ་ངལ་དང་སོ་སོ་གི་འགྲོ་སོང་དང་འདི་ཚོ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་མ་རེད། ལོབ་ལི་ཊར་སྟོང་ཕྲག་སྟོང་ཕྲག་ལི་འོར་དེ་ཚང་མ་ལོབ་ལི་ཊར་དེ་ལོབ་ལི་ཊར་ཆག་པ་ཅིག་ཡོད་ད། འོ་འདི་འདྲའི་འདྲ་བོ་ཅིག་གཞན་དམིགས་བསལ་ཅིག་བཤད་མི་འདུག་ར། ཨ་ནི་ཚང་མ་དངོས་གནས་སྐུ་གཟུགས་ལ་ཐུགས་ཅག་གནང་། ད་ལྟ་ད་ཁྲིས་མ་སི་རེད། ཝའི་ནཱཐ་རེད། ནིའུ་ཡར་སླེབས་འགྲོ་ཡོད་རེད། ཚང་མ་སྐྱིད་པོ་བཏང་ཧ་གོ་ཅིག་གཙོ་བོ་དེ་གལ་ཆེ་ཤོས་ཅིག་སོ་སོའི་སྐུ་གཟུགས་ལ་འཕྲོད་བསྟེན་གནང་རོགས་གནང་ཞུ་ཡས་རོ། ཆང་རག་ཡིན་ན་ཉུང་ཙམ་མཆོད་རོགས་གནང་། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡས་ཡིན། མཐར་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལྷག་པ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཚང་མ་ལ་བོད་རྒྱལ་ལོ། བོད་རྒྱལ་ལོ། གཞན་དམིགས་བསལ་བཤད་མི་འདུག་ཡིན་གཅིག་མིན་གཅིག་བ་ལ་མཆན་བྲིས་རོགས་གནང་། དགའ་ཐང་གང་མང་མང་གནང་རོགས་གནང་ཞུ་ཡས། བོད་རྒྱལ་ལོ། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་ང་ཚོ།